རྫོགས་པའི་སངས་རྒྱས་འཇིག་རྟེན་གསུམ་གྱི་མགོན་པོ་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་འཇིག་རྟེན་མགོན་པོ་བསྟན་པ་འདི་ཉིད་སྔར་དར་བའི་སྐབས་སུ་ཐང་ཐམས་ཅད་འབྲི་གུང་ཐང་པ་དང་རི་ཐམས་ཅད་འབྲི་གུང་རས་པས་གང་བ་ཞིག་བྱུང་ཡོད། སྙེ་མོ་རྫོང་ཞུར་ཕུར་གནས་པའི་དབུ་རྒྱུ་སྒྲུབ་བརྒྱུད་ཡར་འཕེལ་གླིང་དགོན་ནས་གོང་མ་རིན་པོ་ཆེ་ཕྱག་བཏབ། ད་ཆ་དགོན་པ་དེར་དགེ་འདུན་པ་བདུན་བཞུགས་ཡོད། སྙེ་མོ་རྫོང་ཞུ་ཕུ་རྟའུ་གསང་སྔགས་མཆོག་གྲུབ་གླིང་དགོན་ནས་འབྲི་གུང་གདན་རབས་21པ་ནཱ་རོ་བཀྲ་ཤིས་ཕུན་ཚོགས་ཀྱིས་ཕྱག་བཏབ། ད་ཆ་དགོན་པར་དགེ་འདུན་པ་ལྔ་ཙམ་བཞུགས་ཡོད། དེ་བཞིན་སྙེ་མོ་རྫོང་ཕུ་གསུམ་ཡུལ་ཚོའི་རི་ལྡེབས་སུ་ཆགས་པའི་ཤག་རམ་ཤེལ་དཀར་བྱང་ཆུབ་གླིང་དགོན་ནས་འབྲི་གུང་རྒྱལ་དབང་རིན་ཆེན་ཕུན་ཚོགས་ཀྱིས་ཕྱི་ལོ་1555ལོར་ཕྱག་བཏབ། ད་ལྟའི་ཆར་དགོན་དེར་དགེ་འདུན་པ་16ལྷག་བཞུགས་ཡོད། དགོན་པའི་ཕྱི་ནང་ངམ་དགེ་འདུན་པའི་ཀུན་སྤྱོད་ཡོན་ཏན་གང་ལའང་ཕུལ་དུ་ཕྱིན་པའི་གྲུབ་འབྲས་བྱུང་ཡོད་ལ། སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་ནས་དགོན་པའི་ཕྱི་ནང་ཡོངས་རྫོགས་གཟིགས་རྗེས་ཐུགས་དགྱེས་ཚོར་ཆེན་པོ། ངའི་བསམ་པར་དགོན་པ་འདི་ལྟ་བུ་ཞིག་ཡོད་ཀྱི་རེད་བསམ་བསམ་མེད། ད་ལྟའི་ཆར་གང་ལ་བལྟས་ནའང་ཆ་རྐྱེན་ཕུན་སུམ་ཚོགས་པ་འདུག་པས་དགའ་ཚོར་ཆེན་པོ་བྱུང་སོང་། ད་ལན་རྒྱལ་བ་རཏྣ་ཤྲཱིའི་རྒྱལ་ཚབ་འབྲི་གུང་སྐྱབས་མགོན་ཆོས་ཀྱི་སྣང་བ་མཆོག་སྙེ་མོ་ཕྱོགས་སུ་ཡོད་པའི་འབྲི་གུང་བཀའ་བརྒྱུད་ཀྱི་དགོན་སྡེ་སྟོད་ཤག་དབུ་གསུམ་ལ་བྱིན་རླབས་ཀྱི་རབ་གནས་མཛད་པ་དང་དེ་བཞིན་ཐུགས་བརྩེའི་བཀའ་སློབ་བཀའ་དྲིན་བསྐྱངས་པ། དབུ་རྒྱུ་སྒྲུབ་བརྒྱུད་ཡར་འཕེལ་གླིང་དགོན་གྱི་མཎྜལ་བརྟན་བཞུགས་ཕུལ་བ། རྟའུ་གསང་སྔགས་མཆོག་གྲུབ་གླིང་དགོན་གྱི་མཎྜལ་བརྟན་བཞུགས་ཕུལ་བ། དེ་བཞིན་དེ་སྔོན་ཀརྨ་བཀའ་བརྒྱུད་ཀྱི་རྩ་བའི་བླ་མ་དཔའ་བོ་རིན་པོ་ཆེ་མཆོག་ནས་ཀྱང་སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་དགུང་ལོ་80ར་ཕེབས་པར་རྟེན་འབྲེལ་གྱི་མཎྜལ་བརྟན་བཞུགས་ལྷ་སར་འབུལ་གནང་བ་དང་། སྐབས་དེར་ཡང་སྙེ་མོ་ཕྱོགས་ཀྱི་ཀརྨ་བཀའ་བརྒྱུད་ཀྱི་བཙུན་དགོན་ནས་ཡིད་བཞིན་ནོར་བུ་མཆོག་ལ་སྐུ་ཚེ་བསྐལ་བརྒྱར་བརྟན་པའི་མཎྜལ་བརྟན་བཞུགས་དང་། མགོན་པོ་མཆོག་དགོན་པར་ཞབས་བཅགས་གནང་རོགས་ཞུས་པར་དུས་ཚོད་ཀྱི་རྐྱེན་རྗེས་སུ་ཕེབས་རྒྱུའི་ཞལ་བཞེས་གནང་སྟེ་བོད་ཀྱི་དགོན་པ་ཕན་ཚུན་མཐུན་སྒྲིལ་དང་དམ་ཚིག་གཙང་མ་སྲུང་དགོས་པའི་བཀའ་སློབ་བཀའ་དྲིན་གནང་སོང་བ། ཤག་རམ་ཤེལ་དཀར་བྱང་ཆུབ་གླིང་དགོན་གྱི་མཎྜལ་བརྟན་བཞུགས་ཕུལ་བ། འབྲི་གུང་སྐྱབས་མགོན་ཆོས་ཀྱི་སྣང་བ་མཆོག་ད་ལོ་དགུང་ལོ་80ལ་ཕེབས་པར་འབྲི་གུང་གི་དགོན་སྡེ་ཁག་ནས་བཀྲ་ཤིས་འཚམས་འདྲི་ཡང་ཡང་ཞུས་ཤིང་། ད་ལན་ཡང་སྙེ་མོ་དགོན་སྡེ་གསུམ་ནས་རྟེན་འབྲེལ་གྱི་མཎྜལ་ཕུལ་བར་ཐུགས་དགྱེས་ཚོར་ཆེན་པོ། དགེ་འདུན་པར་ཡར་མཆོད་པ་འབུལ་རྒྱུ་མེད་པར་མར་གནང་བ་དེ་ངས་ཁྱེར་ན་ག་ནས་འགྲིག་ཅེས་དགེ་འདུན་པ་དང་མི་མང་གིས་ཕུལ་བའི་དངུལ་དངོས་ཡོད་ཚད་ཚང་མའི་མདུན་སར་དགོན་སྡེ་སོ་སོར་གནང་ཞིང་། དེ་བཞིན་གལ་ཆེའི་བཀའ་སློབ་ཕེབས་དོན་ལ། མ་འོངས་པའི་ལོ་ཟླའི་ནང་ཕན་ཚུན་འཆམ་མཐུན་དང་དགེ་འདུན་པ་རྣམས་སྡོམ་ཁྲིམས་གཙང་མར་སྲུང་དགོས་པ། ད་ལྟའི་ཆར་ཏོག་དབྱིབས་ནད་ཡམས་ལ་དོགས་ཟོན་གྱིས་གཙང་སྦྲ་འཕྲོད་བསྟེན་ལ་གཟབ་ནན་གནང་དགོས་པ་སོགས་ཀྱི་བཀའ་སློབ་གནང་འདུག། དངོས་སུ་མཇལ་དུས་ག་ནས་ཧ་ཅང་གི་ཡག་པོ་ཤར་གནང་ཤག་རེད་པ། ཕྱིའི་ཅིག་འདུ་ཁང་ཡིན་ནའི་རེད། ནང་གི་སྐུ་གསུང་ཐུགས་རྟེན་ཡིན་ནའི་རེད། དེ་བཞིན་གྱི་དགེ་འདུན་པ་རེད། མཆོད་པའི་ཡོ་བྱད་རེད། ཚང་མ་ལོ་ཡག་ཐག་ཆོད་འདུག་རེད་པ། དེ་ཞེ་དྲག་དགའ་པོ་བྱུང་སོང་། ང་ཚོ་གཡས་འཁྱིལ་ལ་ཡ་འབྲི་གུང་མཐིལ་ལ་ཡ་གྲྭ་མང་གི་གཡས་འཁྱིལ་ལ་བཅར་བྱས་ནས་སྐབས་དེ་དུས་དགེ་རྒན་མལ་གྲོ་གུང་དཀར་ཤན་ཁོང་གིས་གུང་དཀར་ཁག་ཕལ་ཆེར་བཅུ་གྲངས་ཤིག་མེད་འགྲོ། དེ་ག་དེ་རུག་རུག་བྱས་ཅིང་ང་ཡ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་གནང་བ་རེད། ཞོར་ལ་ཡ་ཚེ་དཔག་མེད་ཀྱི་དབང་གནང་སོང་རེད་པ། བྱས་ཅིང་ནས་སྐབས་དེ་དུས་ཀྱི་ང་ཡང་གནང་བཞག་པ་གི་སྐུ་གསུང་ཐུགས་རྟེན་ལ་སོགས་པའི་ཅ་དངོས། དེ་བཞིན་གྱི་འབྲས་དང་གྲོ་ཞིབ་ལ་སོགས་པ་དེ་གས་དེ་ཚང་མ་ལོ་དགོན་པ་སོ་སོ་ལ། ད་དེ་རིང་མཐའ་ཁུལ་གྱི་ང་རང་ཚོ་དགོན་པ་ཅིག་ཡོད་རེད་པ་ལ། ཡང་ན་མངའ་རིས་ཀྱི་བཟོ་གྲྭ་སོགས་དེ་ནི་ང་ཚོ་དེའི་རྒྱལ་རྒྱུད་ཀྱི་ཆ་བཞག་པ་ཡིན་ན་ དགོན་ཁག་གསུམ་གྱི་ཚུར་ད་ལུང་ཁུག་རེད་རེད་བ། རྟག་པར་བཅར་ཡ་ཐུབ་ཡོད་མ་རེད་ལ། ཉམས་སྐྱོ་གྲས་རེད། དེ་འདྲ་ཡིན་ཙང་དེ་ཚོ་ལ་ཡ་ལྷ་དམག་དེ་གའི་རེ་གང་ག་སྒོ་བརྒྱབ་བྱས་ཕུལ་བ་ཡིན། དེ་རིང་དེ་ལས་སྐུ་གསུང་ཐུགས་རྟེན་དང་མཎྜལ་དང་དེ་གའི་དེ་ཚང་མ་ལོག་བསྡད་ཡོད། དེ་ཚང་མ་ལོག་གཟིགས་ཞིབ་གནང་གི་རེད་བ། དེ་ཕུལ་བ་ཡིན། མ་ཟད་དེ་རིང་དེ་མང་ཚོགས་དང་དགེ་འདུན་པ་རྣམ་པ་ཚོས་ཡང་དངུལ་ལྷག་མ་གནང་བཞག་པ་དེ་གའི་དེ་ཚང་མ་ལོག་བསྡད་ཡོད། དེ་ང་རང་ཚོ་དགོན་པ་སྤྱི་པ། ཡར་ཕུལ་ཡ་མེད་པ་མར་ཞུས་ན་ག་འདྲས་འགྲིག་པ་རེད་བ་ལ། དེ་རིགས་ཚང་མ་ལོག་དེ་ཕུལ་ཕྱིན་ང་རའི་ད་བསམ་བློ་མཚོན་ཡག་གི་ཞལ་འདེབས་ཙམ་ཡིན་རེད་བ། དེ་དང་ཚང་མ་ལོག་སླད་ཕྱིན་ལ་ཡིན་ནའི་གཙོ་བོ་ཐུགས་མཐུན་ཁྲིམས་གཙང་དགོན་པའི་གཅིག་བྱེད་སྒོ་ལ་སོགས་པ་དེ་ཚོ་ཚང་མ་ལོག་འཐུས་ཤོར་མེད་པ་ཡག་པོ་ཞིག་གནང་རོགས་གནང་ཞུ་ཡ་གཅིག་དང་། ལྷག་པར་དུ་ད་དེང་སྐབས་ལ་ཡིན་ན་ཞུ་ཡ་རེད། དེ་འདྲ་ཡིན་ཙང་གཙང་སྦྲ་འཕྲོད་བསྟེན་དང་ནད་ཡམས་སྔོན་འགོག་གནང་ཡ་དེ་སྲིད་གཞུང་གིས་རྟག་པར་མར་བཀའ་སློབ་གནང་གི་ཡོད་རེད་པ། དེ་འདྲ་ཡིན་ཙང་དེ་ཚང་མས་གཟབ་གཟབ་གནང་། དཔེར་ན་ཅིག་ཕྱི་ལོགས་ལ་མི་མང་པོ་དཀྱིལ་ལ་མ་བསྡད་ཡ་རེད་པ། ཕྱག་གཙང་མ་བཀྲུས་གནང་ཡ། དེ་བཞིན་གྱི་ད་ཁ་རས་གྱོན་ཡ་ལ་སོགས་པ་དེ་ཚོ་ཡིན་གཅིག་མིན་གཅིག་བཀའ་སློབ་གནང་ངེས་གཞིར་བཟུང་གི་གནང་ན་ཞེ་དྲག་གི་ཡག་པོ་རེད་བསམ་གྱི་འདུག་མ་གཏོགས་པའི་དེང་སང་འཛམ་བུ་གླིང་གི་གནས་ཚུལ་ཁག་ཚང་མས་ད་གསར་འགྱུར་དང་དེ་འདྲ་གསན་གྱི་རེད་བ། འཛམ་གླིང་གི་ཐོག་ལ་ཡང་ནད་ཡམས་འདི་ཧ་ཅང་གི་ཤུགས་ཆེན་པོ་རེད། ད་ལྟ་བོད་ལ་རྩ་བའི་ཆ་ནས་སླེབས་ཡོད་མ་རེད་བ། དེ་ང་རང་ཚོ་ཚང་མས་མཁྱེན་གྱི་རེད་བ། དེ་ཚང་སླད་ཕྱིན་ལ་ཡིན་ན་མ་ཡོང་བའི་ཆེད་དུ་ཡིན་ན་ཚང་མས་གཟབ་གཟབ་དང་གཙང་སྦྲ་འཕྲོད་བསྟེན་གྱི་ཐོག་ལ་གནང་རོགས་གནང་། ཡང་སྒོས་དེ་རིང་དེ་ཤན་སྲིད་གཞུང་གི་སྐུ་ངལ་དང་དེ་བཞིན་གྱི་སྤྱི་བདེའི་ཕྱག་ལས་གནང་མཁན་ལས་བྱེད་པ་ལ་སོགས་པ་འགྲིམ་འགྲུལ་གྱི་ཕྱག་ལས་གནང་མཁན་ཚང་མས་ཕྱར་བ་གྲུ་འདེགས་ཀྱི་ཐོག་ནས་ཞེ་དྲག་གི་ད་ང་ཚོ་ལ་ཡ་ཡིན་ནའི་སྣེ་ལེན་གཟབ་རྒྱས་དང་གཞོགས་འདེགས་གནང་སོང་། བྱས་ཙང་ད་སྐུ་མཉེས་པོ་ཞེ་དྲག་བྱུང་སོང་། སྐུ་མཉེས་པོ་ཞེ་དྲག་བྱུང་། ངས་ཐུགས་རྗེ་ཆེ་ཟེར་ནས་འཚམས་འདྲི་དེ་སྦྲགས་ནས་དེ་འདྲ་ཞིག་ཞུ་རྒྱུ་ཡིན། བྱས་ཙང་དགོངས་བཞེས་དེ་འདྲ་བྱས་ན་གཞུག་གུ་དེ་ཁྱེད་རང་སྨོན་ལམ་ཚིག་ཁ་ཤས་ཤིག་གསུངས། ཨ་ནི་ཞལ་འདོན་ཚོགས་དེ་གྲོལ་རོགས་གནང་། ད་ཞུ་ཡ་མང་པོ་ཞུ་གི་མེད། ཐུགས་རྗེ་ཆེ། འོ་ཡ།